འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་འདི་ནས་མར་ལ་ཆོས་ཤིག་ཁྱད་ར་བྱེད་ཡ་ཞིག་ག་རེ་ཡོད་ཟེར་ན། སེ་ར་བྱེས་ཨ་ནི་དྲ་ཐོག་བོད་ཀྱི་སྐད་ཡིག་སློབ་གྲྭ་གི་རྒན་ཤོས་ཅིག་འདི་ནས་མར་ལ་ཆོས་ཤིག་ག་འདྲ་སེ་འགྲོ་དགོས་མིན་དེ་ཁྱབ་བསྒྲགས་བྱས་ཡིན། རྣམ་པ་གཟིགས་པོ་བྱས་ནས་གཟིགས་རོགས་གནང་། ཐུགས་རྗེ་གནང་། www.seracheis.com་ལ་ནེམ་རོགས་གནང་ཞུ་ཡིན། འདི་སྤེལ་ཚར་བའི་རྗེས་ལ་རྣམ་པ་ཚོ་ནི་སེ་ར་བྱེས་སྐུལ་ལ་ཕེབས་རོགས་གནང་ཞུ་ཡིན་རེད་བ། འདི་ནི་ད་སློབ་གྲྭ་གི་སྐོར་ཅིག་འདི་བ་ལ་ད་འདིར་ག་ས་སློབ་གྲྭ་གི་Registration for Online School ལབ་མཁན་ཅིག་འདུག་འདི་ལ་ནེམ་རོགས་གནང་ཞུ་ཡིན། འདི་ལ་ནེམ་ཚར་བའི་རྗེས་ལ་ཨ་ནི་Click here ལབ་མཁན་ཅིག་འདུག་འདི་ལ་ནེམ་རོགས་གནང་ཞུ་ཡིན་རེད་བ། འདི་ལ་ནེམ་དུས་ག་ལ་དེ་འདྲ་ཞིག་སླེབས་ཡོང་གི་རེད། དྲ་ཐོག་བོད་ཀྱི་སྐད་ཡིག་འཛིན་གྲྭ་གི་རྒན་ཤོག་Online School Registration Form ཅིག་རེད་བ། འདི་ཚང་མ་འདི་ཁེངས་ནས་རྣམ་པ་ཚོ་ང་ཚོ་ལ་བཏང་རོགས་གནང་ཞུ་ཡིན། དེ་དུས་ག་ལ་རྣམ་པ་ཚོ་ཉན་དགོས་པ་ཅིག་ག་རེ་རེད་ཟེར་ན། ང་ཚོ་གི་སྤུ་གུ་ལ་ཡིག་རྒྱུགས་ཅིག་ལེན་དགོས་པ་རེད། ཨ་ནི་ཡིག་རྒྱུགས་འདི་ཨ་ནི་མ་ལེན་པ་ལ་ཨ་ནི་ང་ཚོ་སྤུ་གུ་འདི་ན་ང་ཚོ་འདྲ་ན་བཙུགས་ཐུབ་ཀྱི་མི་འདུག་ཞུ་ཡིན། ད་ལྟ་ག་སོ་པ་ལ་ང་ཚོ་ད་ག་རང་འདི་བྱས་པ་རེད། ཨ་ནི་ཁ་ཤས་ཡིག་རྒྱུགས་མ་ལེན་ནས་ཡང་ང་ཚོ་འདི་བཙུགས་དགོས་ཐུག་དུས་ག་ལ་གཞུག་གུ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་འཛིན་གྲྭ་ཡག་མོ་བརྗེ་པོ་རྒྱག་ལ། ཡིན་ནའི་རྣམ་པ་ཚོ་རྒན་ཤོས་འདི་རྒྱང་ཚར་ཡི་རྗེས་ལ་ཡིག་རྒྱུགས་འདི་ཉིན་མོ་འདི་འབྱོར་དགོས་པ་རེད་ཞུ་ཡིན། འདི་བྱེད་དུས་ག་ལ་རྣམ་པ་ཚོ་ད་ལྟ་གསན་གྱི་འདུག་བ། www.seracheis.com ཅིག་རེད་བ། འདི་ལ་ཕེབས་དུས་ག་ལ། Registration for Online School ལ་ནེམ། འདི་བྱེད་དུས་ག་ལ་ང་ཚོ་གི་སྤྱི་ཟླ་2་པའི་གི་ཟླ་མཇུག་བར་དུ་ལ་ང་ཚོ་གི་ད་དགོས་ཀྱི་རེད་ཞུ། འདི་བྱེད་དུས་ག་ལ་ཟླ་བ་གཉིས། ད་ཟླ་བ་གཉིས་ད་ཞག་པོ་20་ག་ཚོད་ཅིག་ཡོད་རེད་བ། འདི་བྱེད་དུས་ག་ལ་འདི་ནང་ལ་རྣམ་པ་ཚོ་རྒྱང་ཚར་དགོས་པ་རེད་ཞུ་ཡིན། འདི་འོག་ནས་མར་ད་ལྟ་འདི་རྒྱང་ཚར་ཡི་རྗེས་ལ་འགྲོ་སྟངས་ཅིག་ཡོད་རེད་བ། འདི་ཚང་མ་འདི་ན་ཡོད། འདི་ན་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡིན།